བཀྲ་ཤིས་བདེ་ལེགས། ངའི་མིང་ལ་ལྷ་མཛེས་ཆོས་སྒྲོན་ཡིན། ང་རང་འཛིན་གྲྭ་12་དེ་ཡིན་CST་པོན་ཊ་སའིཌ་ནས་ཐོན་ཡིན། 2003་ལོ་ལ་ཨ་ནི་ང་Tibetan Private ITI སེ་ལ་ཀུའི་ནས་དྲུང་ཡིག་གི་སློབ་སྦྱོང་དེ་བྱས་ཡིན། སློབ་སྦྱོང་དེ་ཚར་བའི་རྗེས་ལ་ཨ་ནི་ཟླ་བ་6་གི་ཡང་ད་ཨིན་ཊརན་ཤིབ་བྱས་ཡོད་ར། TTC་གོ་པལ་པུར་ནས་ཐོན་ཡིན། ཨིན་ཊརན་ཤིབ་ཚར་བ་དང་ང་རང་ད་ཨ་པར་TCU་ལ་ད་སློབ་སྤྱི་དྲུང་ཡིག་གི་ལས་ཀ་དེ་རག་སོང་། ད་དེ་ལས་ཀ་དེ་བྱས་ནས་ལོ་21་ལྷག་ཙམ་འགྲོ་གི་འདུག་ར། ཁྱེད་རང་ཚོ་དེ་འདྲའི་ཚོགས་པ་དེ་འདྲའི་ནང་ལས་ཀ་བྱེད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ད་སློབ་སྤྱི་གི་དྲུང་ཡིག་གི་ལས་འགན་གཙོ་བོ་རུ་ག་རེ་ཞུ་ན་ར། ད་སློབ་གྲྭའི་ཕྲུ་གུ་གི་ད་རི་ཀོཌ་ཉར་དང་དེ་ནང་བཞིན་ཡིག་ཚད་ད་CBSE་དང་འབྲེལ་བ་དང་ཨ་ནི་ཡིག་ཆ་དང་དེ་ནང་བཞིན་རྒྱ་གར་གཞུང་དང་འབྲེལ་བ་བྱེད་ཡས་དང་བོད་གཞུང་དང་འབྲེལ་བ་བྱེད་ཡས་དང་སྒེར་པའི་ཚོགས་པ་དང་དེ་འདྲ་བྱེད་པ་ཆ་ཚང་དེ་ད་ངའི་ལས་འགན་རུ་གཙོ་བོ་རུ་ཆགས་ཡོད་རེད། མཉམ་དུ་སློབ་སྤྱི་གི་ཕྱག་རོགས་ཡིན་ནའི་ཚང་མ་ང་རང་བྱེད་ཡོད་རེད། ཨ་ནི་ཡང་ད་དྲུང་ཡིག་ད་Secretary Practice ཟེར་ར། འོ་འདི་སློབ་གྲྭ་གཅིག་པོ་ལ་མ་རེད། ཁྱེད་རང་ཚོ་ད་ཚོགས་པ་ག་བ་ཡིན་ནའི་དགོས་ཡོད་རེད། བོད་གཞུང་ཡིན་ན་རེད། NGO་དེ་འདྲ་ཡིན་ན་ཆ་ཚང་ལ་དྲུང་ཡིག་དགོས་ཡོད་པ་ར། འོ་ཙང་ནི་དེ་སློབ་སྦྱོང་དེ་བྱེད་ན་གོ་ཡག་པོ་ཡོད་རེད། ཁྱེད་རང་ཚོ་ད་མི་ཚེ་དེ་སོ་སོ་གི་ད་དཔེར་ན་ལག་ཤེས་དེ་འདྲ་ལ་དབྱིངས་ཡོད་པ་དང་དེ་ནང་བཞིན་ལག་ཤེས་སོ་སོའི་མི་ཚེ་བརྒྱུད་ལམ་དེ་ལག་ཤེས་བརྒྱུད་ནས་བྱེད་མཁན་བྱུང་ན་ཁྱེད་རང་ཚོ་ITI་སེ་ལ་ཀུའི་ལ་སློབ་སྦྱོང་བྱེད་ཐུབ་ན་ཡག་པོ་ཡོད་རེད། ཕ་གི་ལ་ནི་དྲུང་ཡིག་སློབ་སྦྱོང་གཅིག་པུ་མ་རེད། ཁྱེད་རང་ཚོ་ལག་ཤེས་མང་པོ་དཔེ་སྦྱང་ཡ་ཡོད་རེད། ཁྱེད་རང་ཚོ་ད་ཚོགས་པ་འདི་ད་ITI་འདི་སེ་ལ་ཀུའི་འདི་དཔེ་བཀའ་དྲིན་ཆེན་པོ་རེད་ར། ཕྲུ་གུ་མང་པོ་ཅིག་གི་མི་ཚེ་མདུན་ལམ་ཡག་པོ་དཔེ་བཟོས་ཡོད་རེད། འདི་ནང་ནས་གཅིག་ང་རང་རང་ཆགས་ཀྱི་ཡོད་ར། ང་དེ་ནས་སློབ་སྦྱོང་བྱས་པའི་རྐྱེན་གྱིས་ང་དེ་ལས་ཀ་ཡག་པོ་དཔེ་རག་ཡོད་རེད། འོ་ཙང་ནི་ཁྱེད་རང་ཚོ་ཡིན་ནའི་ལག་ཤེས་ཀྱི་སློབ་སྦྱོང་བྱེད་ཡས་ཀྱི་འདོད་པ་ཡོད་ན་ཁྱེད་རང་ཚོ་ITI་སེ་ལ་ཀུའི་ནས་བྱེད་ཐུབ་ན་ཡག་པོ་ཡོད་རེད། ལགས་སོ། ཐུགས་རྗེ་གནང་།